མདང་དེ་རིང་ད་ཡང་ང་ཚོ་ཨ་ཅག་བསྟན་དབྱངས་ལགས་དང་རྒན་བསྟན་འཛིན་ཆོས་རྒྱལ་ལགས་དང་ཁོང་ཚོ་གི་གཅིག་གི་བརྙན་ཐུང་ཅིག་སྤྱི་ཚོགས་དྲ་ལམ་ནང་ལ་འགྲོ་བསྡད་ཀྱི་འདུག་སོང་ཙང་ཨ་ཅག་བསྟན་དབྱངས་ལགས་དང་རྒན་བསྟན་འཛིན་ཆོས་རྒྱལ་ལགས་དང་ཁོང་ཚོ་གྲས་འདྲ་པོ་ཅིག་ཡིན་པ་ཡིན་ན། དངོས་གནས་དྲང་གནས་ང་ལས་རྒན་པ། ཨ་ནི་ང་ལས་ཤེས་ཡོན་ཆེ་ཡ། ང་ལས་ཉམས་མྱོང་ཆེ་ཡ། ང་ལས་སྤྱི་ཚོགས་ནང་ལོགས་ལ་མཐོང་རྒྱ་ཆེ་བ་གི་གང་ཟག་ཅིག་ཡིན་པའི་ཆ་ནས་བཀའ་མོལ་ག་དུས་འདྲ་བོ་ཅིག་གསུང་གི་ཡོད་ན། བཀའ་མོལ་གསུང་བའི་བརྒྱུད་རིམ་འདིའི་ནང་ལོགས་ལ། དངོས་གནས་དྲང་གནས་སྤྱི་ཚོགས་ནང་ལོགས་ལ་ངས་སྐད་ཆ་འདི་བཤད། ཚོར་བ་འདི་བཤད་པ་ཡིན་ན། སྤྱི་ཚོགས་འདི་ལྷིང་འཇགས་པོ་ཅིག་དང་། དོན་འགྲུབ་པོ་ཅིག་དང་། ཨ་ནི་བོད་མི་རིགས་འདི་རྡོག་རྩ་གཅིག་སྒྲིལ་ཡོང་བ་གི་རེ་བ་དང་། བསམ་བློ་ཅིག་འཁྱེར་བྱས་བཀའ་མོལ་གནང་དགོས་ཡ་འདི་གལ་ཆེན་པོ་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། ད་ལྟ་འདི་ཞུ་དགོས་ཡ་འདི་ཨ་ནི་ང་རང་ཚོ་སྤྱི་འཐུས་གྲོས་ཚོགས་ཉིན་གསུམ་ཚོགས་བྱས། ཉིན་གསུམ་རྗེས་ལ་སྤྱི་འཐུས་གྲོས་ཚོགས་ཅིག་ཚོགས་ཐུབ་ཡོད་མ་རེད། འདི་མ་ཚོགས་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ད་གཙོ་ཆེ་ཤོས་ཅིག་རྒྱུ་མཚན་ཅིག་ང་ཚོ་ཚང་མ་ལོག་གི་སྤྱི་འཐུས་གྲོས་ཚོགས་བཏང་བྱས་ཚང་མ་ལོག་གི་མཁྱེན་གསལ་ལྟར་རེད། གང་ལྟར་སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་འཐུས་རྒན་པ་གཅིག་གིས་ད་ཁོ་རང་གི་མིང་འདྲ་བོ་བྱས་ན་ཟླ་བ་ཕུན་སྐྱིད་ལགས། དབུས་གཙང་གི་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཁོ་རང་འདྲ་བོ་ཅིག་ཡིན་ན། ཤེས་ཡོན་དཔག་ཏུ་མེད་པ། ཉམས་མྱོང་དཔག་ཏུ་མེད་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་གུས་བརྩི་དང་དད་པ་དཔག་ཏུ་མེད་པ་བྱེད་མཁན་ཆེན་པོ་བྱེད་མཁན་དེ་འདྲའི་གི་སྤྱི་འཐུས་ཅིག་དང་། ལོ་རིང་ནང་ལོགས་ལ་བོད་པའི་སྤྱི་ཚོགས་ལ་ཡང་ཞབས་ཕྱི་ཞུ་བསྡད་མཁན་གྱི་སྤྱི་འཐུས་གཅིག་གིས། ད་རེས་ཚོར་བའི་གི་ཐོག་ནས་ང་རྒྱལ་ཟེར་དགོས་རེད། ཚོར་བ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་དེ་འདྲའི་གི་ཐོག་ནས་སྤྱི་འཐུས་རྒན་པ་གཅིག་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ། ཨ་ནི་ཀ་ཐོག་སྒང་གསུམ་ནང་ལོགས་ལ་རྒྱ་མི་སོ་པ་ཁྲིད་ནས་འགྲོ་མཁན་ཁྱོད་ཡིན་པ། ད་ངས་ལབ་བཞག་གོ་བྱས་ནས་གསུང་བའི་རྐྱེན་ལ་བརྟག་བྱས། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་མང་པོ་གཅིག་གིས་བརྗོད་གཞི་དེའི་སྒང་ལོགས་ལ། བཀའ་མོལ་དེའི་སྒང་ལོགས་ལ་བགྲོ་གླེང་ཅིག་གནང་བྱས། མཐའ་མ་དེ་རུ་མདོ་སྨད་ཀྱི་སྤྱི་འཐུས་ཆོས་གྲགས་རྒྱལ་མཚན་ལགས་ཀྱིས་ལས་རིམ་རྣམ་གཞག་གི་ཐོག་ནས། ཨ་ནི་གནས་ཚུལ་འདིའི་གྲས་འདི་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་གཙང་མ་མ་ཆགས་པ་ཡིན་ན། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ཚོགས་པ་ཡིན་ན། ང་འདྲ་བོ་ཅིག་ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་མཉམ་ཞུགས་བྱེད་ཐུབ་ས་མ་རེད། བྱས་རྗེས་གསུང་བ་རྐྱེན་ལ་བརྟག་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ཚོགས་པ་ལ་སྤྱི་འཐུས་གསུམ་ཆ་གཉིས་ཀྱིས་ཚང་དགོས་ཀྱི་ཡོད་རེད། གསུམ་ཆ་གཉིས་དེ་མ་ཚང་བའི་རྐྱེན་ལ་བརྟེན་ནས་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་ཡོད་མ་རེད། མདོར་བསྡུས་ནས་བཤད་པ་ཡིན་ན། སོང་ཙང་འདི་འདྲའི་གཅིག་གི་ཨ་ནི་གནས་སྟངས་གཅིག་འོག་ལ་སྤྱི་ཚོགས། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་རྙོག་གླེང་ཞེ་པོ་ཅིག་ལངས་རེད། བོད་པ་མང་པོ་ཅིག་དུམ་བུ་གཉིས་ཅིག་ཙམ་ཕྱིན་རྗེས་བསམ་ཚུལ་མ་མཐུན་པ་གི་རྒྱུ་རྐྱེན་གཙོ་བོ་མང་པོ་ཅིག་ཆགས་པ་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ད་ལྟ་སྤྱི་ཚོགས་དྲ་ལམ་ནང་ལ་དོན་ལྡན་མཁན་རིགས་ཁ་ཤས་ཅིག་གིས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རང་གི་ཨ་ནི་སྤྱི་འཐུས་ག་རེ་ཟེར་དགོས་རེད། གནས་ཚུལ་འདིའི་གྲས་འདི་ཚོ་ཁོ་རང་རང་གིས་འཁྱེར་ཡོང་རྒྱུ་རེད་མ་གཏོགས་མི་གཞན་པ་སུ་གཅིག་གིས་འཁྱེར་ཡོང་མ་རེད་ཟེར་གསུངས་རྗེས། འདིར་འགྲོ་བསྡད་ཀྱི་ཡོད་རེད། གང་ལྟར་ད་རེད་བ། སོང་ཙང་གནས་ཚུལ་འདི་ཚོ་གྲས་འདི་ཚོ་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ལས་རྒྱུ་འབྲས་ཁས་ལེན་མཁན། ཨ་ནི་ཚེ་འདི་ཕྱི་གཉིས་ཁས་ལེན་མཁན་གྱི་མི་ཅིག་ཡིན་པའི་ཆ་ནས། དགོངས་ཚུལ་དང་བསམ་ཚུལ་དང་ཚོར་བ་དང་ག་རེ་སྤུངས་ཀྱི་ཡོད་ན། ལས་རྒྱུ་འབྲས་ཡོད་པའི་ཐོག་ནས། ནང་པ་ཅིག་ཡིན་པའི་ཐོག་ནས། ཚེ་འདི་ཕྱི་གཉིས་ཁས་ལེན་མཁན་ཅིག་ཡིན་པའི་ཆ་ནས་བཀའ་མོལ་ཅིག་གནང་དགོས་ཡ་དང་ཚོར་བ་སྤུངས་དགོས་ཡ་འདི་གནད་འགག་ཆེན་པོ་རེད་བསམ་ས་རོ་ཞིག་དྲན་གྱི་ཡོད་རེད་བ། ང་རང་ཚོ་ཕྱོགས་སུ་ལྷུང་བྱས་ཨ་ནི་བཀའ་མོལ་ཅིག་གནང་བྱས་འགྲོ་བསྡད་པ་ཡིན་ན་ཁོ་ཏག་ཏག་རྩ་བ་རང་བསྡད་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ལ་རྩ་བ་རང་ནས་ཕན་གྱི་མ་རེད། སོང་ཙང་འདི་འདྲའི་ཕྲན་འདི་ཚོ་བཀའ་མོལ་འདི་ཚོ་མ་འོངས་པ་ནི་ཨ་ནི་ཚོར་བ་འདི་འདྲའི་ག་རེ་འདྲ་སྤུངས་ཀྱི་ཡོད་ན། བསམ་ཚུལ་ག་རེ་འདྲ་སྤུངས་ཀྱི་ཡོད་ན། དགོངས་པ་རྒྱ་ཆེན་པོ་བཞེས་བྱས་སྤུངས་རོགས་གནང་བྱས་བྱས་འབོད་སྐུལ་ཡིན་རེད་བ། གང་ཟེར་ན་ང་ཚོ་གང་ཟག་གཅིག་གི་གནས་སྟངས་བཤད་དགོས་པ་མ་རེད། ད་རེས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་སྒེར་གཅིག་གི་གནས་སྟངས་བཤད་དགོས་པ་མ་རེད། ང་འདྲ་པོ་ཅིག་ཡིན་ན་ད་རེས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱི་གནས་ཚུལ་འདི་གཙང་མ་ཆགས་དགོས་ཀྱི་ཡོད་བྱས་བྱས། བཤད་མཁན་འདི་དང་རྒྱབ་སྐྱོར་བྱེད་མཁན་གྱི་གང་ཟག་གཅིག་ནང་ལ་ཡོད། འདི་ཞུ་དགོས་ཡ་འདི། ད་ང་ཚོ་སྤྱི་འཐུས་གྲོས་ཚོགས་འདི། ང་རང་ཚོ་རྒྱལ་ཁབ་རང་བཙན་ཡོད་ན་རེད། རང་བཙན་མེད་ན་རེད། གང་ལྟར་གནད་འགག་ཆེན་པོ་ཞེ་པོ་ཅིག་གི་སྡིངས་ཆ་ཅིག་རེད། སྡིངས་ཆ་འདིའི་སྒང་ལོགས་ལ་ཨ་ནི་ཁ་ཡོད་ལག་ཡོད་ལ་རྒྱ་མི་སོ་པ་ཅིག་འཇུས་བྱས་བསྡད་བསྡད་ཀྱི་ཡོད་ན། འདི་ལྟ་བ་རྩ་བ་རང་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་ས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གསང་དབང་གི་སྐད་ཆ་མང་པོ་ཡོད་རེད། སྤྱི་འཐུས་རྣམ་པ་ཚོ་གི་ལས་ཤག་དང་ལས་གཞི་དང་ལས་འཆར་འདི་འདྲའི་མང་པོ་ཅིག་བང་སྒྲིག་གི་ཡོད་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དངུལ་འབོར་དང་། ཨ་ནི་ཅིག་གི་མང་པོ་ཅིག་གི་སྒང་ལ་བཀའ་མོལ་ཅིག་གནང་བསྡད་ཀྱི་ཡོད་རེད། སོང་ཙང་འདི་ཚོ་གྲས་འདི་ཚོ་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་བཀའ་མོལ་གནང་བསྡད་དུས་དེ་འདྲའི་གི་གང་ཟག་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་ཡོད་པ་ཡིན་ན། ཨ་ཅེ་ཁོ་ཏག་ཏག་ར་བ་ཞིག་བསྡད་ཀྱི་ཡོད་མ་རེད། དེ་མ་བསྡད་ཡོད་རྐྱེན་ལ་བརྟེན་ནས་སོང་ཙང་དེ་ཡང་གནས་ཚུལ་འདིའི་གྲས་འདི་ཚོ་ངེས་པར་དུ་གཙང་མ་ཅིག་དགོས་ཀྱི་འདུག་བྱས་བྱས་དེ་ལ་ཡང་རྒྱབ་སྐྱོར་གནང་བསྡད་མཁན་གྱི་གང་ཟག་ཅིག་ཡིན་རེད་བ། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ད་ལྟ་གོང་དུ་ངེད་ཀྱིས་མིང་ཞུས་བཞག་པ་རྣམ་པ་གཉིས་ཀྱིས་བཀའ་མོལ་གནང་སྟངས་བྱས་པ་ཡིན་ན། ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་དཔུང་བསྒྲིགས་བྱས། ངན་པ་ལགས་སུ་ཡིན་ན་རེད། ང་ཚོ་སུ་འདྲ་བོ་ཅིག་ཡིན་ན་རེད། འདི་ཚོ་གྲས་འདི་ཚོ་འདུག་ཐོན་གྱི་འདུག་བྱས་བྱས་གསུངས་བསྡད་ཀྱི་འདུག་སོང་ཙང་ཁོ་རང་ཚོ་ཡིན་ན་དགེ་བཤེས་སྨོན་ལམ་མཐར་ཕྱིན་རང་ལ་ཡ། མི་བྱེ་བྲག་པ་གཅིག་མི་སྒེར་པ་གཅིག་རང་ལ་ཡ་དམིགས་བྱས། ཨ་ནི་དགོངས་སྤྱོད་དང་བསམ་སྤྱོད་ཅིག་འདྲ་སྤུངས་འགྲོ་བསྡད་ཡོད་འདུག་ཨ་ནི་དེ་དོན་དམ་གཅིག་གིས་སོ་སོ་གི་མི་རིགས་དང་སོ་སོ་གི་རྒྱལ་ཁབ་ལ་བསམ་བློ་བཏང་བྱས་དགོངས་སྤྱོད་སྤུངས་ཀྱི་ཡོད་ན་བསམ་བསམ་ཅིག་གི་ཐེ་ཚོམ་སླེབས་ཡོང་གི་འདུག་བ། སོང་ཙང་ང་ཚོ་འདྲ་བོ་རེ་ཡིན་ན་སུ་འདྲ་བོ་ཅིག་ཡིན་ན་ང་ཚོ་སྤྱི་འཐུས་གྲོས་ཚོགས་འདི་གནད་འགག་འདྲ་བོ་ཅིག་དང་གལ་ཆེན་པོ་འདྲ་བོ་ཅིག་བྱས། ད་རེས་ཡང་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱི་གནས་ཚུལ་འདི་གཙང་མ་ཅིག་ཆགས་དགོས་ཀྱི་འདུག་བྱས་ནས་ཞུ་དགོས་ཡ་འདི། ང་ཚོ་གི་གནས་འདི་ཞུ་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་འདི། ཨ་ནི་སྤྱི་འཐུས་གྲོས་ཚོགས་འདི་ངེས་པར་དུ་གཙང་མ་ཅིག་དགོས་ཀྱི་འདུག་མ་གཏོགས་ཅིག་གི་མ་འོངས་པ་ནང་ལོགས་ལ་ཨ་ནི་འདི་འདྲའི་གི་གང་ཟག་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་ཡོད་པ་ཡིན་ན། ཁོ་ཨ་ནི་ག་ཚོད་ཐོག་ནས་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་བྱས་བྱས། རྒྱབ་སྐྱོར་གནང་བསྡད་མཁན་གྱི་གང་ཟག་ཅིག་ཡིན་པ་ཅིག་གསལ་པོ་ཞེ་པོ་ཅིག་རེད་བྱས་བྱས་དེ་ཡང་ངོ་སྤྲོད་འབུལ་ཅིག་ཞུ་ཡ་གི་འདོད་པ་རང་བྱུང་། དེ་ནས་དེ་རྗེས་ལ་ད་མི་མང་གིས་ང་ཚོ་གི་ཚོར་བ་སུ་འདྲ་བོ་ཅིག་གི་སྤུངས་ཀྱི་ཡོད་ན་གདོང་གཏད་བྱས། འགན་འཁྱེར་བའི་ཐོག་ནས་ཚོར་བ་སུ་འདྲ་བོ་ཞིག་སྤུངས་ཀྱི་ཡོད་ན་ཚོར་བ་སྤུངས་མཁན་དེ་གང་ཟག་འདི་གི་ཨ་ནི་བཀའ་མོལ་གནང་ཕྱོགས་དང་གང་ཟག་འདི་གི་བརྗོད་གཞི་འདིའི་སྒང་ལོགས་ལ་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་བསམ་ཞིག་དྲན་གྱི་ཡོད་རེད་བ། ད་འདི་འདྲའི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མ་འོངས་པ་ལ་ད་ཅིག་ད་རིང་ངེད་ཀྱི་ཚོར་བ་ཅིག་སྤུངས་ཡོང་དུས་ཙམ་པ། ཚོར་བ་རང་གི་ཐོག་ནས་སྤུངས་ཀྱི་ཡོད། སྒྲིག་གཞི་འདི་དང་ཏག་ཏག་བསྡད་ཀྱི་ཡོད་མེད་དང་། ངེས་པར་དུ་སྒྲིག་གཞིའི་སྒང་ལོགས་ལ་གཟིགས་དགོས་ཡ་དང་ཨ་ནི་ཕྱོགས་སུ་མ་ལྷུང་ནས། སོ་སོ་འདྲ་བོ་བྱས་ན་སྒྲིག་གཞི་འདི་གཞི་བཟུང་གིས་འགྲོ་དགོས་ཡ་འདི་གནད་འགག་ཆེན་པོ་ཞེ་པོ་རེད་བསམ་ས་རུ་དྲན་གྱི་ཡོད། ད་འདི་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི། སྔོན་མ་ཨ་རི་ནང་ལོགས་ལ་བུད་མེད་ཚོགས་པ་གི་ཨ་ནི་ཅིག་གི་ག་རེ་ལབ་ད། པོ་རོ་གྷ་རམ་རེད་བ། ལས་གཞི་ཅིག་དབུས་བུད་མེད་ཚོགས་པ་གི་རྒྱུན་ལས་གསུམ་ཨ་རི་ནང་ལ་ཕེབས་བྱས། ཨ་རི་གི་བུད་མེད་ཚོགས་པ་སྐབས་18ལ་དམ་འབུལ་ཞུ་ཡ་གི་ཨ་ནི་འདི་འདྲས་ཀྱི་ལས་རིམ་འདི་འདྲས་ཅིག་བསྒྲིགས་བྱས་ཕེབས་ཡོད་རེད། སོང་ཙང་འདི་གི་ཨ་ནི་མཛད་སྒོ་འདིའི་ནང་ལོགས་ལ་ད་ལྟ་དབུ་མའི་ལམ་གྱི་ཚོགས་པ་ཡིན་བྱས་བྱས། དབུ་མའི་ལམ་གྱི་ཚོགས་པ་གི་ཚོགས་གཙོ་ཡིན་བྱས་བྱས། ཡང་སྡིངས་ཆ་སྒང་ལ་ཡར་ཐོན་བྱས་ཨ་ནི་མའིག་ལབ་དགོས་རེད། ད་ཁ་པར་ལབ་དགོས་རེད། ག་ལབ་དགོས་རེད། དེ་ལ་བོད་པའི་མའིག་འདི་འདྲ་ཅིག་ཟིན་བྱས་གསུང་བཤད་ཞེ་པོ་ཅིག་གནང་བསྡད་ཀྱི་འདུག་འདི་ཚོ་གྲས་འདི་ཚོ་སྒྲིག་གཞི་ནང་ལོགས་ལ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་བསམ་ས་རུ་ཞིག་དྲན་གྱི་ཡོད། ག་ཟེར་ན་འདི་ཞུ་དགོས་ཀྱི་རྒྱུ་མཚན་འདི་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་དབུ་མའི་ལམ་གྱི་ཚོགས་པ་ཨ་རིའི་ནང་ལ་ཡོད་བཞིན་པའི་དབུ་མའི་ལམ་གྱི་ཚོགས་པ་གི་ཚོགས་གཙོ་མོ་རང་རང་གིས་ག་རེ་གསུང་གི་འདུག་ལབ་ན། ང་ལ་མགྲོན་ཤོག་འདི་འདྲའི་དམིགས་བསལ་གྱི་གང་ཡང་སླེབས་མ་སོང་བྱས་བྱས་གསུང་གི་འདུག་ར། མགྲོན་ཤོག་མ་ལེན་མཁན་གྱི་གང་ཟག་གཅིག་ཨ་ནི་སྡིངས་ཆ་སྒང་ལོགས་ལ་ཡར་ཕེབས་བྱས། ཨ་ནི་དེ་སྐར་མ་1མ་རེད། སྐར་མ་2མ་རེད། སྐར་མ་15་16བྱས། ཨ་ནི་མར་མི་མང་ལ་ཡར་ཁ་པར་ཟིན་བྱས་གསུང་བཤད་གནང་བསྡད་ཡ་འདི་ཚོ་གང་ཅིའི་ཐོག་ནས་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། གལ་སྲིད་ཀྱི་དབུ་མའི་ལམ་གྱི་ཚོགས་པ་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁོངས་གཏོགས་ནང་ལ་ཡོད་བཞིན་པའི་ཚོགས་པ་གང་ཡང་མ་རེད། སོང་ཙང་གལ་སྲིད་ཀྱི་འདི་འདྲའི་ཅིག་གི་རྣམ་པ་ཚོ་གི་དེའི་སྐབས་ནང་ལོགས་ལ་དགོངས་པ་འདྲ་བོ་ཞིག་ཡོད་པ་ཡིན་ན། ཚོགས་པ་སྐྱིད་སྡུག་ཚང་མ་གི་རྒྱུན་ལས་གདན་འདྲེན་ཞུ་དགོས་ཀྱི་ཡོད་རེད། ཨ་ནི་ཚོགས་པ་སྐྱིད་སྡུག་ཚང་མ་གི་རྒྱུན་ལས་ལ་ཡང་གསུང་བཤད་གནང་ཡག་གི་གོ་སྐབས་ཤིག་གནང་དགོས་ཀྱི་ཡོད་རེད། སོང་ཙང་འདི་ཚོ་གྲས་འདི་ཚོ་ཨ་ནི་སྤྱི་ཚོགས་ནང་ལོགས་ལ་གཟབ་གཟབ་ཞེ་པོ་ཅིག་གནང་དགོས་ཀྱི་འདུག་བསམ་ས་རུ་ཅིག་དྲན་གྱི་ཡོད། དེ་འདྲའི་གི་མ་གནང་བ་ཡིན་ན་ཨ་ནི་སྤྱི་ཚོགས་འདི་ང་རང་ཚོ་བོད་པའི་སྤྱི་ཚོགས་འདི་ཨ་ནི་དེ་འདྲའི་གི་རྐྱེན་ལ་བཏགས་བྱས་ཨ་ནི་སྤྱི་ཚོགས་འཁྲུག་བསྡད་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་ངའི་ངོས་ནས་དམིགས་བསལ་གྱི་འདི་འདྲ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་སོང་ཙང་ད་རིང་ང་འདིར་ཐོན་བྱས་རེད་བ། ད་ལྟ་ཅིག་ཞུ་དགོས་ཡ་འདི། དམིགས་བསལ་གྱི་ཧྥ་རན་སི་ནང་ལ་བཞུགས་བསྡད་མཁན་ཨ་ཅག་བསྟན་དབྱངས་མོ་རང་འདྲ་བོ་ཅིག་ཡིན་ན། ཨ་ནི་གཞི་རིམ་མི་མང་གི་ཚོགས་པ་ཅིག་བཙུགས་ཡོད་རེད་བ། ཚོགས་པ་འདི་བཙུགས་མཁན་འདི་འོལ་ཁ་ཚེ་དང་ཁོང་ཚོ་རེད། ད་གང་ལྟར་དེ་གི་ཚོགས་གཙོ་ཅིག་རེད། ཚོགས་གཙོ་ཅིག་ཡིན་པའི་ཆ་ནས་མོ་རང་གིས་ད་རིང་ཡ་ཅིག་གི་ག་རེ་འདྲ་བོ་གསུང་གི་ཡོད་ན། མོ་རང་གི་བསམ་ཚུལ་དང་མོ་རང་གི་བོད་སྤྱི་པའི་དོན་དག་ཅིག་ལ་ཡིན་བྱས་བྱས་གསུངས་བསྡད་ཀྱི་ཡོད་རེད། ད་དོན་དངོས་པོ་འདི་རུ་མར་ཉན་ནས་འགྲོ་ཡོང་དུས་མོ་རང་གི་བཀའ་མོལ་འདི་ཚོ་ཚང་མ་མི་སྒེར་གཅིག་སྒང་ལོགས་ལ་མར་ཕབ་ཡོང་གི་འདུག་ཨ། ད་ལྟ་སྤྱི་འཐུས་ཚོགས་གཙོ་ སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ་ལགས་དང་ཚོགས་གཞོན་སྒྲོལ་མ་ཚེ་རིང་གིས་སྒང་ལོགས་ལ་མོ་རང་གིས་ཨ་ནི་ཅིག་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ནང་ཁུལ་ནང་ལོགས་བྱུང་བཞག་པའི་བཀའ་མོལ་དེ་ཚོ་གསང་བ་དེ་ཚོ་ཕྱི་ལོགས་ལ་ཤོར་བྱས་ཚེ་བརྟན་ཆོས་སྒྲོན་དང་ཨ་ནུ་ཐང་གི་ཨ་མཆོག་ནང་ལ་ག་འདྲས་སླེབས་རེད། ཁོང་ཚོ་མདུན་ལ་ག་འདྲས་སླེབས་རེད། དེ་འདྲས་ཅིག་གསུངས་བསྡད་འདུག་དེ་ཚོ་གྲས་དེ་ཚོ་གཅིག་བྱས་ན་མོ་རང་ཤེས་ཡོན་མཐོ་པོ་ཞེ་པོ་བྱས། ཉམས་མྱོང་མཐོན་པོ་བྱས། ཆབ་སྲིད་སྒང་ལོགས་ལ་གོ་རྟོགས་ཞེ་པོ་ཅིག་ཡོད་མཁན་བྱས། གཅིག་བྱས་ན་ནི་མོ་ཡང་ལྐུགས་པ་ལྐུགས་རྐྱང་མིག་ཞར་ར་འདྲ་བོ་ཅིག་ཡིན་གྱི་རེད་དྲན་གྱི་འདུག་གང་ཟེར་ན། གསང་བ་གི་གནས་ཚུལ་དེ་ཚེ་བརྟན་ཆོས་སྒྲོན་དང་བསོད་ནམས་ཨ་ནུ་ཐང་ལ་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་གཉིས་ཀྱིས་སྤྲད་དགོས་ཡ་དེ་བསོད་ནམས་ཨ་ནུ་ཐང་དང་ཚེ་བརྟན་ཆོས་སྒྲོན་ལགས་ཁོ་རང་གཉིས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་གི་གལ་ཆེ་དོན་ཆེ་གི་མི་སྣ་དེ་འདྲ་གང་ཡང་མ་རེད། དེའི་གནས་ཚུལ་འདི་ཚོ་ཚང་མ་སྤྱི་ཚོགས་དྲ་ལམ་ནང་ལ་མར་ཐོན་བྱས། དེ་གི་བདུན་ཕྲག་གཅིག་གཉིས་རྗེས་ལ། དེ་ནས་ང་དང་ང་འདྲ་བོ། བསོད་ནམས་ཨ་ནུ་ཐང་། ཚེ་བརྟན་ཆོས་སྒྲོན་ལགས། བསྟན་འཛིན་ཡེ་ཤེས་ལགས། བསྟན་འཛིན་ལུང་རྟོགས་ལགས། ངག་དབང་མཁྱེན་རབ་ལགས་ད་མང་པོ་ཅིག་གིས་ཨ་ནི་བརྗོད་གཞི་འདིའི་སྒང་ལོགས་ལ་བསམ་ཚུལ་སྤུངས་ཡ་འདི་ཚོ་འདི་འདྲའི་ཅིག་གི་བརྒྱུད་རིམ་འདི་འདྲའི་སྒང་ནས་བྱུང་བཞག་རེད་མ་གཏོགས། ཡང་ཁོ་རང་ཚོ་གིས་ཅིག་ནག་ཁུང་དཀྱིལ་ལ་མདའ་ཅིག་བརྒྱབ་ན་མདའ་ཅིག་ཕོག་མ་ཡོང་ཡ་བསམ་བྱས་ཨ་ནི་བཀའ་མོལ་འདི་འདྲའི་ཅིག་གནང་བསྡད་པ་ཡིན་ན་ང་ཚོ་སྤྱི་ཚོགས་འདི་དུས་ནམ་ཡང་ཨ་ནི་གཅིག་སྒྲིལ་དང་དུས་ནམ་ཡང་ཞི་འཇམ་པོ་ཅིག་ཆགས་ཡ་གི་ལམ་དང་ར་བ་འདི་འདྲ་གང་ཡང་མཐོང་གི་མི་འདུག་སོང་ཙང་འདི་འདྲའི་གྲས་འདི་ཚོ་མི་མང་རང་གིས་དགོངས་པ་བཞེས་བྱས་མི་མང་རང་གིས་ཐག་གཅོད་གནང་ཡ་གི་འདི་རེད་ད། ལམ་ཁ་ཅིག་མ་གཏོགས་དེ་ལ་ཡང་ཐབས་ལམ་གཞན་པ་འདི་འདྲ་དམིགས་བསལ་གྱི་གང་ཡང་ཡོད་མ་རེད་ཅེས་ནས་ཞུ་ཡ་ཡིན། སོང་ཙང་འདི་འདྲའི་ཅིག་གི་ཚོར་བ་ཅིག་སྒང་ནས་ད་རིང་ཡར་འདུག་རྣམ་པ་ཚོ་མདུན་ལ་ཡར་བཅར་བསྡད་ཡོད། ངས་གང་རྟག་པར་རེ་ཞིག་ངས་ཀྱི་རྣམ་པ་ཚོ་ལ་ཞུས་བསྡད་ཀྱི་ཡོད་རེད་བ། རྟ་དབྱངས་ལགས་དང་ཚེ་བརྟན་ཕུན་ཚོགས་ཟེར་མཁན་དེ་ཚོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ག་གམ་ཅིག་གི་ལྷག་བསམ་ཡོད། ག་གམ་ཅིག་གི་བརྩེ་སེམས་ཡོད། ད་འདི་ང་ཚོ་ཚང་མ་ལོག་གི་མཐོང་བསྡད་ཡ་དང་ང་ཚོ་ཚང་མ་ལོག་གི་གོ་བསྡད་ཡ་གི་གནས་ཚུལ་ཅིག་རེད་བ། ད་ཡིན་ན་མི་སྒེར་གཅིག་གིས་ད་ལྟ་ངས་གོང་དུ་ལབ་པ་ནང་བཞིན་རེད། ང་རང་ཚོ་གི་སྤྱི་ཚོགས་དྲ་ལམ་ནང་ལ་འདོན་སྤེལ་བྱས་སྐད་ཆ་བཤད་ག་ལ་སླེབས་ཡོང་དུས་ཨ་ནི་སྤྱི་ཚོགས་ཁོ་རང་ལ། བོད་མི་ས་ཡ་དྲུག་ཁོ་རང་ལ་ཡང་དགོངས་པ་བཞེས་བྱས་རེད་བ། ཨ་ནི་གང་ཐུབ་ཐུབ་ཀྱི་སོ་སོ་ངོས་ནས་ནི་ཕན་ཚུན་སུ་དང་སུ་ལ་ཡིན་ན་ཕོག་ཐུག་མ་ཡོང་བའི་ཐོག་ནས་དགོངས་ཚུལ་སྤུངས་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་ཚང་མ་ལོག་གིས་མཁྱེན་གྱི་རེད་དྲན་གྱི་ཡོད་རེད་བ། ཡིན་ནའི་མཁྱེན་གྱི་མཁྱེན་གྱི་ལ་ཡ་ཁོ་རང་ཚོ་གི་ཨ་ནི་སྒེར་པ་གཅིག་སྒང་ལོགས་ལ་མར་བབས་བྱས་སྒེར་པ་གཅིག་སྒང་ལོགས་ལ་ཡ་གཅིག་གི་མི་དཀར་པོ་གཅིག་ལ་ཡ་ཞྭ་མོ་ནག་པོ་ཡོད་ཡ་གི་འབད་བརྩོན་ཅིག་བྱས་ནས་འགྲོ་བསྡད་ཡ་དེ་ཁོ་རང་ཚོ་གི་གཤིས་ཀ་རེད། ད་ཁོ་རང་ཚོ་གི་གཟུགས་པོ་གི་ནང་ལ་ཁྲག་དེ་ཡོད་པ་རེད། སོང་ཙང་འདི་འདྲའི་ཅིག་ངོས་ནས་ནི་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ཟླ་དཀྲུག་ཕུ་དཀྲུག་བཟོས་ནས་འགྲོ་བསྡད་ཀྱི་འདུག་བ། འོ་འདི་ཚོ་དྲན་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་ས་རུ་དྲན་གྱི་ཡོད་རེད་བ། དེ་ནི་ང་ཚོ་བོད་པའི་ནང་ལ་བཤད་སྲོལ་ཅིག་ཡོད་རེད་བ། མི་འདི་ལ་རྒྱུ་དག་ཁྱོན་ནས་མི་འདུག་རྒྱུ་དག་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་རེད། རེད་བ། སོ་སོ་གི་གཤིས་ཀ་ཁོ་རང་སོ་སོ་གི་ལུས་ཁོ་རང་ལ་སོ་སོ་གི་བསམ་བློ་འཁྱེར་སྟངས་དང་ལྟ་བ་ཁོ་རང་ལ་ཡང་རྒྱུ་དག་མེད་པ་ཡིན་ན། ཨ་ནི་དུས་ནམ་ཡང་སྤྱི་ཚོགས་ལ་ཡང་ཕན་ཐོགས་ཞབས་ཕྱི་ཞུ་ཡ་དང་ཕན་ཐོགས་པ་བྱུང་ཡ་དེ་ཁག་པོ་རེད། སོང་ཙང་རྒྱུ་དག་མེད་མཁན་མི་གཅིག་གིས་སྤྱི་ཚོགས་དྲ་ལམ་ནང་ལ་ཐོན་བྱས་བཀའ་མོལ་གང་བྱུང་མང་བྱུང་ཅིག་གསུངས། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་འདི་ཟླ་དཀྲུག་ཕུ་དཀྲུག་རོགས་བཟོས་ནས་ཕེབས་བསྡད་ཀྱི་འདུག་སོང་ཙང་འདི་ཚོ་དྲན་འདི་ཚོ་སླད་ཕྱིན་ཆད་ནས་མ་འོངས་པ་ནས་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་བསམ་ས་རུ་ཅིག་དྲན་གྱི་ཡོད། ད་ནི་ད་གནས་ཚུལ་བཤད་ཡ་འདི་འདྲའི་ད་མང་པོ་ཅིག་ཡོད། ད་ཡིན་ན་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བཤད་སྲོལ་ཅིག་ཡོད་རེད། གཏམ་ཨ་ཕས་བཤད་ཡ་འདི་ཨ་ནི་ཨ་མས་ཀྱིས་བཤད་ན་འགྲིག་གི་ཡོད་མ་རེད་བ། སོང་ཙང་གཏམ་འདི་སྒུག་བསྡད་ཡོད་བ། གཏམ་འདི་སླེབས་ཚར་བའི་རྗེས་ལ་ཨ་ནི་ཡང་སོ་སོ་གི་གདོང་སྟོན་བྱས། ནམ་ཞག་དུས་རྒྱུན་དུ་ནི་བོད་སྤྱི་པ་གཅིག་ལ་ཡང་ཞེན་ཁོག་ཡོད་མཁན་དང་བོད་རྒྱལ་ཁབ་ལ་ཞེན་ཁོག་ཡོད་མཁན་དང་ལྷག་པར་དུ་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་ནས་བཤད་བསྡད་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས་གཏམ་འདི་ཨ་ནི་ཐོན་ཚར་བའི་རྗེས་ལ་རྣམ་པ་ཚོ་ལ་ཡང་གདོང་སྟོན་བྱས་ཡང་སོ་སོ་གི་ཚོར་བ་དེ་འདྲ་ང་བཤད་ཡ་གི་གོ་སྐབས་དང་འབད་བརྩོན་ཅིག་བྱེད་ཀྱི་ཡིན་བྱས་ནས་ཞུ་ཡ་གཅིག་དང་། དེ་ནས་ཡང་དེ་རིང་ཡང་དྲན་གསོ་རང་ཡིན། ད་ངས་ག་དུས་འདྲ་བོ་ཅིག་ང་རང་ཚོར་བ་བཤད་པ་ཡིན་ན་ཚོར་བ་འདིའི་སྒང་ལོགས་ལ་དྲན་གསོ་ཐེངས་མ་གཅིག་གཉིས་གསུམ་ཉུང་མཐར་ལ་ཐེངས་མ་གསུམ་བྱེད་ཀྱི་ཡོད། སོང་ཙང་དེའི་དྲན་གསོ་གཉིས་པ་དེ་ཡིན། ད་ང་ཚོ་2026སླེབས་པའི་ཉེན་ལ་ཁེལ་བསྡད་ཀྱི་ཡོད་རེད། 2026ནང་ལོགས་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་རེད། སོང་ཙང་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་ལ་རང་ཉིད་སོ་སོ་གི་ཡིན་ན་ད་རེས་ནས་ཟླ་བ་གཅིག་ཙམ་སྔོན་ནས། ད་ཟླ་བ་གཉིས་གསུམ་བཞི་ཙམ་སྔོན་ནས་ སྲིད་སྐྱོང་གི་ཅིག་སུ་ཕེབས་དགོས་ཀྱི་འདུག་ག་འདྲས་ཅིག་ཡོང་དགོས་ཀྱི་འདུག་འདིའི་སྒང་ལོགས་ལ་སོ་སོ་གི་དགོངས་ཚུལ་སྤུངས་ཚར་བ་ཡིན། སྤྱི་འཐུས་ཀྱི་ནང་ལོགས་ལ་ད་རིང་རྣམ་པ་ཚོ་ལ་ཡང་དགོངས་ཚུལ་ད་རིང་ཙམ་མ་ཡིན་པའི་ད་རིང་འདི་དྲན་གསོ་རང་ཡིན། ཨ་ནི་ཨོ་སི་ཀྲེ་ལི་ཡ་སྔོན་ཚོགས་ནང་ནས་ཨ་ནི་སྤྱི་འཐུས་ནང་ལོགས་ལ་ད་ཀླུ་མཁར་བྱམས་འདྲ་བོ་བྱས་ན་རང་བཙན་ལྟ་བ་འཁྱེར་མཁན་བྱས། ཨ་ནི་ཅིག་གི་ད་གང་ལྟར་རང་བཙན་སྒང་ལོགས་ལ་མཆོག་ཏུ་གྱུར་བ་གི་མི་སྣ་ཅིག་རེད། ཁོ་རང་ཡིན་ན་ཉམས་མྱོང་ཡོད་རེད། ཤེས་ཡོན་ཡོད་རེད། ཁོ་རང་འདྲ་བོ་ཅིག་ཨོ་སི་ཀྲེ་ལི་ཡ་ནང་ནས་སྤྱི་འཐུས་སྒང་ལ་བཞེངས་པ་ཡིན་ན། ཨ་ནི་ང་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་བརྒྱ་ཆ་100་ཁོ་རང་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡིན་བྱས་བྱས། ང་རང་གང་ཟག་རེད། ང་རང་མི་སྒེར་ཅིག་རེད། ང་རང་གི་འོས་བླུག་ཡག་གི་ཐོབ་ཐང་། ད་ཁོ་རང་ལ་ཡ་སྤྱི་འཐུས་བཞེངས་སོང་ན་ཐོབ་ཐང་དེ་འདྲས་འོས་བླུག་ཡག་གི་ཐོབ་ཐང་དེ་འདྲས་ང་གང་ཡང་ཡོད་མ་རེད། ད་ཡིན་ན་ང་རང་མི་སྒེར་ཅིག་གི་བསམ་བློ་བཏང་སྟངས་དང་སྒེར་ཅིག་གི་ཨ་ནི་འཆར་གཞི་སྒྲིག་སྟངས་ཅིག་ཡོད་རེད་བ། དེ་ང་རང་སྒེར་ཅིག་གི་རེད། སོང་ཙང་དེ་ལ་ཡ་ང་རང་ནོར་རེད་ཤེས་ཀྱི་རེད། ང་རང་ཡ་ཅིག་གི་བདེན་པ་ཡིན་ཤེས་ཀྱི་རེད། དེ་ང་རང་རང་གི་ཚོར་བ་ཡིན། དེ་ནས་ཨ་རིའི་ནང་ལོགས་ལ་དཔེ་བཞག་པ་ཡིན་ན་ཨ་རིའི་བོ་སི་ཊོན་ནང་ལོགས་ལ་ཨ་ནི་ག་རེ་ཟེར་བ་རེད། ང་ཚོ་ད་ཅིག་གི་ཡ་ངའི་ངོ་དེབ་དེ་འདྲའི་ནང་ལོགས་ལ་མང་པོ་ཅིག་བཀྲམ་བསྡད་ཀྱི་ཡོད། ལོ་ཆེན་པོ་བྱས་སྤྱི་ཚོགས་ནང་ལོགས་ལ་ཉམས་མྱོང་དཔག་ཏུ་མེད་པ་བསགས་བསྡད་མཁན། རྡ་རམ་ས་ལ་ལ་ཚོགས་པ་སྐྱིད་སྡུག་མང་པོ་ཅིག་ནང་ལོགས་ལ་ཕྱག་ལས་གནང་མྱོང་མཁན། ཨ་རིའི་ནང་ལ་ཕེབས་ཚར་ནས་ཨ་རིའི་ནང་ལོགས་ལ་ཡ་ཚོགས་པ་སྐྱིད་སྡུག་ནང་ཕྱག་ལས་གནང་ནས་བཞུགས་བསྡད་མཁན། ཨ་ནི་ཁོ་རང་གི་ལངས་ཕྱོགས་འདྲ་བོ་བྱས་ན་དཔེ་མ་སྲིད་བརྟན་པོ་ཡོད་བསྡད་མཁན་གཅིག་དང་མི་དྲང་པོ་ཞེ་པོ་ཅིག་ཡོད་རེད། སོང་ཙང་སྐབས་དང་དུས་སླེབས་འདུག་ཁོ་རང་གི་མིང་ངས་མིང་འབོད་བྱེད་ཀྱི་ཡིན། ད་ལྟའི་སྐབས་ནང་ལོགས་ལ་རྣམ་པ་ཚོ་ངའི་ངོ་དེབ་མང་པོ་ཅིག་ནང་ལ་ཁོ་རང་གི་བཀའ་མོལ་གནང་ཕྱོགས་དང་ཁོ་རང་གི་བརྙན་ཐུང་འདི་འདྲས་བི་ཌི་ཡོ་འདི་འདྲས་མང་པོ་ཅིག་ངས་བརྒྱུད་སྐུར་ཅིག་བྱས་བཞག་ཡོད། ཁོ་རང་གི་བརྙན་ཐུང་འདི་ཚོ། འོ་ཁོ་རང་འདྲ་བོ་ཅིག་ཨ་ནི་ཨ་རིའི་ནང་ནས་2026་ནང་ལོགས་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྒང་ལོགས་ལ་ཨ་ནི་སྤྱི་འཐུས་ཀྱི་འོས་མིའི་སྒང་ལ་བཞེངས་ཀྱི་ཡོད་ན་མཐའ་གཅིག་ཏུ་རྒྱབ་སྐྱོར་གནང་ཡ་གཅིག་དང་། ཨ་ནི་ཁོ་རང་ལ་ཡ་གཅིག་གི་ཀེམ་པེན་བྱེད་ཡ་འདི་ཚོ་གང་ཟག་ཅིག་ང་རང་ངོས་ནས་ནི་ཀེམ་པེན་བྱེད་ཀྱི་ཡིན་བྱས་ཙང་འདི་ཡ་གཅིག་དང་ཐོག་པོ་ག་ནི་མ་ཅིག་ཞུ་ཡ་ཡིན། དེ་ནས་ད་ང་རང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལ་གལ་ཆེ་ཤོས་འདི་ང་རང་ཚོ་སྲིད་སྐྱོང་གི་ཞབས་བཀྱག་འདི་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་གི་སྲིད་སྐྱོང་གི་ཞབས་བཀྱག་འདིའི་སྒང་ལོགས་ལ་ང་ཚོ་བོད་མི་སུ་འདྲ་བོ་ཅིག་གི་ཡིན་ན་དགོངས་པ་བཞེས་དགོས་ཡ་གནད་འགག་ཆེ་ཤོས་འདི་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་གི་སྤྱི་ཚོགས་ནང་ཁུལ་ནང་ལོགས་ལ་སྟངས་འཛིན་པ་ཅིག་གི་མནན་གས་དང་ཅིག་ག་རེ་ཡོད་རེད། ཝར་ཌེན་ལབ་ཀྱི་རེད། དབྱིན་ཇི་གི་ཡིན་ན་ཝར་ཌེན། ཇེ་ལར། ཝར་ཌེན། དེ་ག་ནང་བཞིན་ཅིག་གི་རྒན་བདག་དེ་ག་ནང་བཞིན་ཅིག་གི་སྐྱག་དཔོན་བཅུག་དཔོན་དེ་འདྲའི་མིན་པ་བྱས། དེ་ལས་བསམ་བློ་རྒྱ་ཆེ་བྱས། ཕྱི་རྒྱལ་ཡུལ་གྲུ་ཁག་ནང་ནས་རེད་བ། ཕྱི་རྒྱལ་ཡུལ་གྲུ་ཁག་གི་སྡིངས་ཆ་སྒང་ལོགས་ལ་ཕྱི་རྒྱལ་ཡུལ་གྲུ་ཁག་གི་དཔོན་རིགས་མཉམ་དུ་ལ་དཔུང་དང་དཔུང་བསྒྲིགས་བྱས་བཀའ་མོལ་གནང་ཐུབ་མཁན། ད་ག་ནང་བཞིན་ཅིག་གི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆེད་དུ་ལ། བཙན་བྱོལ་བོད་མི་མི་མང་གི་ཆེད་དུ་ལ་ཨ་ནི་དངུལ་འབོར་བཙག་ཐུབ་མཁན། འབད་བརྩོན་བྱེད་ཐུབ་མཁན་དེ་འདྲའི་ཅིག་གི་གང་ཟག་ཅིག་ང་ཚོ་གིས་གདམ་དགོས་ཀྱི་ཡོད་རེད་མ་གཏོགས། ད་ལྟའི་སྐབས་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་མགོ་སྒང་ལོགས་ལ་ཨ་ནི་རྒྱུག་པ་གཞུ་བསྡད་མཁན་དང་བོད་པ་མགོ་སྒང་ལོགས་ལ་རྡོག་རྫིས་གནོན་བསྡད་མཁན་དེ་འདྲའི་གི་སྲིད་སྐྱོང་ང་ཚོ་གི་བསམ་བློ་ཅིག་དེ་གམ་ཅིག་གི་བསམ་བློ་ཅིག་འཁྱེར་བྱས་སྲིད་སྤྱི་གཉིས་ཀྱི་2026་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལ་འཆར་གཞི་ལེན་པ་ཡིན་ན། ཨ་ནི་ང་ཚོ་ཐག་ཆོད་པོ་རེད་ཅེས་ནས་ཞུ་ཡ་ཡིན། གང་ལྟར་2020་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནས་རྣམ་པ་ཚོ་མང་པོ་ཅིག་གི་ཉམས་མྱོང་བྱུང་ཡོད་རེད། ཨ་ནི་མཐོང་ཡོད་རེད། སོང་ཙང་དེ་ལ་ཡ་མིག་རྟགས་ཅིག་ཟིན་བྱས། ཨ་ནི་མ་འོངས་པ་2026་ནང་ལོགས་ལ་ང་ཚོ་གི་ག་འདྲའི་ར་བ་ཅིག་སྲིད་སྐྱོང་གདམ་དགོས་ཀྱི་འདུག་འདི་དགོངས་པ་ཅིག་བཞེས་དགོས་ཀྱི་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད། ད་ང་རང་ངོས་ནས་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལ་སྲིད་སྐྱོང་གི་ཞབས་བཀྱག་འདིའི་སྒང་ལོགས་ལ་ཨ་ནི་སོ་སོ་ངོས་ནས་ནི་ད་མངའ་རིས་ནས་ཅིག་ཕེབས་ཐུབ་པ་ཡིན་ན། ཨ་ནི་ཆ་ཚང་འདྲ་པོ་ཅིག་ད་ང་ཚོ་བོད་ཆོལ་ཁ་གསུམ་གྱི་བོད་ནང་ལོགས་ལ་གང་ཟག་སྐོར་ར་ཐེབས་བསྡད་མཁན་འདྲ་པོ། མདོ་སྨད་ནས་སྲིད་སྐྱོང་བྱུང་ཚར་རེད། མདོ་སྟོད་ནས་བྱུང་ཚར་རེད། དབུས་གཙང་ནས་བྱུང་ཚར་རེད། ད་མངའ་རིས་ནས་ཅིག་སྲིད་སྐྱོང་ཅིག་ད་རེས་2026་ནང་ལོགས་ལ་སླེབས་ཐུབ་པ་ཡིན་ན། ཏན་ཏན་ཁོ་རང་ང་ཚོ་ཨ་ནི་ཆ་ཚང་ཅིག་འཆམ་ཅིག་ཚང་བསྡད་པ་དང་། ཨ་ནི་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་ཅིག་ཡོད་རེད་བ། དེ་རྙོག་གླེང་དེ་ཕལ་ཆེར་བརྒྱ་ཆ་80་90་ཅིག་རྙོག་གླེང་དེ་ཕར་བརླག་འགྲོ་གི་རེད་བསམ་ས་རུ་ཞིག་དྲན་གྱི་ཡོད། ཨོ་དེ་ག་རང་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཚེ་རིང་། བཱའི་བཱའི། བླ་མས་སྐྱབས།